རྒད་པོ་ང་གཉིས་ད་ལྟའི་པ་ཏུང་ལ་དེ་ཅི་ནི་ད་ཐུག་སོང་ར། ཨ་ནི་ད་ལྟ་རྒད་པོ་ཁོ་རང་ནི་ཁ་སང་ནི་ད་ལྟ་སོ་ལོ་ར་ཅིག་འགྲོ་བསྡད་ཤག་ཨ་འདུག་ད་དེ་འདྲ་དགོང་དག་ཁ་ལག་ཟ་ག་སླེབས་པ། ཨ་ནི་རྒད་པོ་ལགས། ཨ་ནི་ད་ལྟ་སོ་ལོ་ར་དེ་ག་ཚོད་འགྲོ། ས་ཕ་ནི་ག་ནི་ལ་ཤིམ་ལ་རེ་ཚང་མ་བསྐོར་ནས། ད་ངེད་ཀ་ཅིག་དེ་ཤིམ་ལ་ནས་འགྲོ་དང་ཤིམ་ལ་སྤི་ཏི་སྤི་ཏི། སྒོ་ང་འདུག་ར། ཀླད་281། ནི་མོ། དེ་ངེད་ལ་ང་ཚོ་མགོན་པོ་རང་བྱུང་བྱོས་ག་ལ་སེལ་ཕི་པོ་ཡིན་འདུག་ཡོད་དེ་ལི་ཡོད། ཕ་གི་བུ་དུ་ཡོང་ནས་སེལ་ཕི་པོ་ཡིན། ངའི་རྒྱབ་ལོགས་ལ་ད་མགོན་པོ་རང་བྱུང་མཐོང་གི་དེ། དེ་ན་མཐོང་གི་དེ། ཤེལ་སྒོ་ན་མཐོང་གི་དེ། མགོན་པོ་རང་བྱུང་མཐོང་གི་དེ་རྒྱབ་ལོགས་ལ། The God of Mountain. ठीक है bro. Okay. 9805. ཇུ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཁེ། ཅེག་པོ་སི་ཟེར་ཤག་མགོན་པོ་རང་བྱུང་། འདུག་ཕྱིན་ནས་ད། པ་ཏམ་ཀི་ལོ་མི་ཊར་80། 87། ཀླད་279་ཟེར་རོ། ཡ་ཡ། ཨ་ནི་ད་འདི་ནི་མ་ད་རི། Oh my God. ད་ངས་འདི་ཕར་སི་ཊའིམ་ད་མགོན་པོ་རང་བྱུང་བར་དུ་ང་སླེབས་ར། ད་ད་ལྟ་འདི་ནི་མ། ངེད་ཀྱི་ད་ལམ་ཁ་གསར་པ་རེད། ལགས་སོ། ངེད་ཀྱི་ལམ་ཁ་གསར་པ་རེད་ལ་ད་ལྟ་ཅེག་པོ་སི་ཞིག་འགྲོ། དེ་ནས་ཨེན་ཊི་བྱེད་ས་ད་འདི་མ་ཛང་སྐར་ལ་དྭགས་འགྲོ་ས། ད། ལམ་ཁ་གསར་པ་རེད་ངས་ཅི་རོ། ད་ད་ལྟ་ཆུ་ཚོད་12་ཡིན་སྐར་མ་1་ཟིན་སོང་ར། ད་ཀུ་ལུ་ནས་དེ་བར་དུ་ཀི་ལོ་མི་ཊར་197། ཀི་ལོ་མི་ཊར་200་ཏག་ཏག་འགྲོ་སྟེ། དེ་ནས་ཤི་དེ་ལ་བའི་ཀར་སི་མང་པོ་འདུག་ར། ཨོ། ཧོ་ཧོ་ཧོ། ཚང་མ་ཧོ་ཅི་འདུག་རེ་འབྲེལ་བ་བོ། ཨེ་ལེ། ལ་དྭགས་ག་ཅི་ཞིག་ལ་དྭགས། ལ་དྭགས་རེ་ཞིག་ལ་དྭགས། ཡུ་ལེ། ཡ་ད་དེ་མཆོད་རྟེན། ད་དེ་སྐོར་ར་འགྲོ་ས་མི་འདུག་ཡ་དེ་ནི་ཡ་གཞན་སྦག་སྦག་དང་སྐོར་ར་བསྐོར། འགྲོ་ས་མི་འདུག་ཨོཾ་མ་ཎི་པདྨེ་ཧཱུྃ། ད་དེ་ལ་ཊ་ཝར་ཡོད་ས་ད། འདུག་སིག་ནལ། དེ་ཡང་སིམ་སྐོར་ལོག་ག་དེ་ག་ཅིག་འདྲེ། ཀླད་སྐོར་སིམ་ལེན་དགོས་ཟེར་ཛང་སྐར་ཕྱོགས་ཀྱི་ཚང་མ་འདྲེ་དེ་མ་པོ་སི་པེཌ། པི་རི་པེཌ་འགྲོ་དགོས་སོང་མ་ད་པོ་སི་པེཌ་དང་། ཡ་འདི་ལམ་ཁ་འདི་པུ་རུ་ཁོག་སྟོང་དེ་འདི་སབ་སབ་སྤྲད་འདུག་ད་དེ་རེ་གི་ད་ཚེ་མ་དོ་ཁང་པོ་རུ་ཤི། མཆོད་རྟེན་འདུག Oh shit. འདི་ཧེ་ལི་པེཌ་ཡིན་ཟེར་འདུག་ཟེར། ང་ཚོ་བ་ཅིག་སིམ་དེ་ལ་འགྲོ་མི་འདུག་དོ་སིག་ནལ་མི་འདུག་དོ་ལེ། མཆོད་རྟེན། ཨོ་མ་ལམ་ཁ་ད་མར་ཞིག་མར། ད་དེ། དོག་ཁྲེས་རྒྱག་ཞིག་དེ་གཅིག་ནས་གཅིག་ད་ཚོང་འབྲེལ་བྱེད་དགོས་རོགས་འོ་ཚོ་སོང་། ཉི་མ་དེ་བ་ལམ་ཁ་མེད་དུས་ལྟག་ལ་ཁྱེར་འགྲོ་དགོས་རེད་ཚང་མ། ཨོ། ཨོཾ་མ་ཎི་པདྨེ་ཧཱུྃ། ཀི་ལོ་མི་ཊར་60་འདུག་ར། ཀར་གིལ་ཀླད་250། ད་རེས་པ་ཏུམ་ལ་བསྡད་དང་། ཨ་ནི། ཡ་ཡ་པུག་ཏལ་དགོན་པ་དེ་མར་འདུག་ར། ད་པུག་ཏལ་དགོན་པ་འགྲོ་ར་དང་པོ་ཡིན་ལ། ཨོ་ཀེ། པུག་ཏལ་དགོན་པ། ད་འདིར་ཐུག་ད་བྲག་ལྕགས་ནི་སྐོར་བཟོས་འདུག་ད་ད། འདི་མི་འདུག་ད་ལམ་ཁ་པ་ཀ་མར་འདུག་ད། ཨུ། ཨོ་ཟམ་པ་འདི་དེ་མ་ཀོ་རོ་སིང་འགྲོ་ཟེར། པུག་ཏལ་འགྲོ་འདུག་ར། ད་ད་ད་འདུག་ཕྱིན་ནས་པུག་ཏལ་མོ་ནོ་སི་ཊི་རི་འགྲོ་ཡ་ལ། ལམ་ཁ་མི་འདུག་ཟམ་པ་ནི་འགྲོ་ཡ་ཞེ་དྲག་ཕྱིན། ཇུ་ལེ། कहाँ से आप लोग? अच्छा, ठीक। ཡ། བྲག་ག་ལ་ཡོད་རེད་ད་པུག་ཏལ་མོ་ནོ་སི་ཊི་ཡོད་འདུག་ཕྱིན། ལགས་སོ་ཨ་ནི། ད་དགོན་པ་ཚོ་འགྲོ་ཡ་རེད་ད་དེ་མ་ཡོད། ཀི་ལོ་མི་ཊར་1་ད་ག་ཚོད་ཞིག་འགྲོ་རེད་ས། དོ་སྟེ་བ་དོན་དེ་མི་མང་པོ་ཧང་སང་ཡ་འདུག་ད། མཐོང་གི་འདུག Hello. ད་ད་ད་ཆེན་པོ་རེད་ལེ་ད། ཡ། ད་རེས་གླེ་བར་དུ་མནར་དགོས་ཟེར་ད་གལ་སྲིད་མགྱོགས་པོ་སོང་ན་དགའ། ཇུ་ལེ། གཉིས་ཞུ་རོ། ཨོ། པུག་ཏལ། ཡ་ད་དེ། དགོན་པ་མཇལ་རོགས་མར་དུ་ད་ད་གར་འགྲོ་འོར་ལ་ཟིན་ཡོད་ཡོ། ཡ་སི། ཡ་ཡ། ཨོ། ཧོང་དེ། Oh my God. ཇུ་ལེ། མིང་ཙམ་ཅི། བསྟན་འཛིན་མཁས་བཙུན། ལོ་ག་ཚོད་ཡིན་ད། ལོ་8། ཡ། ཡ་ད། ཆོར་མོ། ག་རུ་ཐོར་ད། ཧོ་ཧོ་ཧོ། ཡ། Oh my God. ཕུ་ཤིང་འདྲེས་ཁོར་དུ་འདུག་ད་དེ་དེ་མ་དེར་གོམ་པ་བིའུ། Oh my God. བྲག་ག་ལ་ག་འདྲས་སུ། ས་ཆི་ལ་ཨོ་མ་ནི་པི་མི་ཧོ། ཡ། ཡ་ད་དུ་སྟེ་ཡོད། ག་འདྲ་ཆ་ཐོང་པ། ཧོ། ཨུ་ཀུ་ར་ས་ར་ས་ཅི། Oh my God. ཨོ་མ་ནི་པི་མི་ཧོ། ཚེ་ཉི་མ་རེ་མོར་ད། ཨོ་མ་ནི་པི་མི་ཧོ། ད་འཕགས་པའི་རྩེ་ལ་མཆོད་རྟེན། Oh my God. དེ་འདྲ་ག་འདྲ་འགྲོ་ཐུབ་མི། ཨ་ནི། ཧོ་ནི། ཕུག་ལྟར་མོ་ན་སུ་ཡི་རེད་ཊའིམ་ཊེ་བལ་དུ་རོ། ཆུ་ཚོད་8་དང་ཕྱེད་ཀ་ནས་12་བར་དུ། ལས་སླ་བོ་མི་འདུག་ད་ལས་ཕུག་ལྟར་མོ་ན་སུ་འགྲོ་ཡ་རེད་གོམ་པ་རྗེས་ལ། ནམ་རྒྱུན་གོམ་པ་མང་པོ་འགྲོ་ར། ཕུག་ལྟར་གོམ་པ་འགྲོ་ཐོག་མ་ཟེར་ཅོ་ཊེག་དེ་འགྲོ་ས་དེ། Oh my God. ཡིད་མ་ཆེས་གོམ་པ་ས་ཆ་ཅིག་ཡོད་ར། བྲག་འདི་པར་བུར། དེ་ལ་ཌྲོན་བཏང་ཆོག་གི་མེད་ལ་ཤ། ཡ་རོ་ད་དེ། ཀ་དེ་ཆུ་མ་བྱུང་ན་འགྲིག་མ་སོང་། མིག་དཔེ་གང་ས་སྐམ། གོ་ཡོ་གོ་སོ། ཤ་རོ། ཧ་ཧ། ཧ། ཨ་ནི་དེ་ན་ཞིག་ད་ལྟ་གོམ་པ་ད་འོད་ཀྱི་ཤེས་པ་ནི་ལོ་2500། ཨ་ནི་རྙིང་པར་ཞིག་ར། གཞན་པ་ད་ཡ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 ་སོང་ད་ཨོ་དུ་སྟེ་བ་ལ་ང་ཚོ་གོང་ས་མཆོག་གི་གོམ་པ་དུ་བ། ད་ལྟ་ནང་ལོགས་ལ། ནང་ལོགས་ལ། ནང་ལོགས་ལ་བརྙན་ཐུང་ལེན་ཆོག་མི་འདུག་ར། ད་ད་ད། འདི་ཕྱི་ལོགས་ལ་བརྙན་ཐུང་ལེན། འདི་ཕྱི་ལ། ནང་ལོགས་ལ་བརྙན་ཐུང་ལེན་ཆོག་མི་འདུག་འདི་ཕྱི་ལོགས་མ་འདི་ལ་ལེན་མ་འདུག་ཡ་ནང་ལོགས་གོང་ས་མཆོག་འགྲོ་བ་དངོས་གནས་གསུམ། ད་ལོ་2500་ནས་ད་འདི་ས་ཆ་འདི་ད་ལྟ་ད་འགྲོ་ས་རུ་ཆགས་འདུག་ཨེ་མ་དེ་འགྲོ་ས་ཡོད་མ་རེད་ད། ངོ་མ་ཡིན་ན་དེ་སྐབས་སུ་དེ་བའོ་གཅིག་པོ་མ་ནི་ཡོད་མ་རེད་ལབ་འདུག་ཨ་ལེ་ལེ། ཡ་ཡ། ཨ་ནི་ད་ལྟ་འདི་སྤྱི་བཏང་གི་ད་ལོ་2500་ཙམ། ད་ལོ་རྒྱུས་ལ་བཤད་པ་ན། ཨ་ལེ། སྤྱི་བཏང་གི་ད་ལོ་600་ཙམ། 600་ལྷག་ཙམ་ཡ། ཡ་ལ། འདུག་སྟེ་བ། དེ་ཨ་ནི་ལ་དེ་ཕེ་ཤི་ར་ངོ་གསུམ་ད། མ་འགྲོ་གི་ལ་དཔེ་དཀའ་ལས་འདུག་ད། ཏུང་དང་ངའི་རྒྱབ་ལོགས། བྲག་ཕུག་རུ་ལ་གོམ་པ་དང་ཧང་སང་ཡིད་མ་ཆེས། དེ་ནས་ཤི་ཕ་གིའི་རི་ལྟ་དེ་ཚོ་ཤིང་། དངོས་གནས། བ་ལ་ཆུ། ཕ་གིའི་བོད་ཀྱི་ཁང་པ་རང་རུ་འདུག་ཨ་ནི། ལམ་ཁ་ཕ་གིས་མ་གཏོགས་ཡོད་མ་རེད་ཟེར་ར་ན་ཕ་ནི་མ་གང་ཞིག་ཡོད་ནའང་མེད། དེ་ངལ་གསོ་རྒྱག་གི་མ་བྱེད་ན་མི་བདེ། བེད་འདི་འདུག་ད། དབུགས་བསལ་འདུག་ད་གཅིག་ཡོད་ཐང་གཅིག་བྱས་བྱོས་མགོ་ཡུ་ཁུག་འདུག་ད། འདི་ག་ལ་ད་ནང་ཆ་རྩིས་རོ། དམར་དུམ་གྱིས་འདུག་ད་ཅོ་རུམ་པོ། དེ་ཟན་སོས་ཀྱི་ད་ནང་པུག་ཏལ་མོ་ན་སི་ཊི་རི། ད་ལོ་མང་པོ་ཧང་སང་རྙིང་པར་འདུག་ད་འདི་གའི་བཟོ་མཁན་མི་དེ་གའི་ད་ད་ལྟ་ཡོད་ཀྱི་མ་རེད་ཅོ་གོ་བ་ཡོད་ད། པིས། ད་ནང་ལོགས་བརྙན་ཐུང་རྒྱག་ཆོག་མི་འདུག་ར། ནང་ལོགས་སྐུ་འདྲ་དཔེ་རྙིང་པ་དེ་འདུག་ད། ཧ་གོ་ཡིན་པ་ར་ཉོ་2500་ཟེར་ནས་ཤེས་ཡོང་ར། Oh my God. པར་མ་རྒྱག་གཡུག་ཞུ་ར། རྗེས་མ་ཁྱོད་རང་ཚོ་དེ་ག་རང་ཡོང་དགོས་བྱས་ནས་ཡོད་ར། ཁག་པོ་དེ་དང་ཡང་མོ་ཊ་ནང་དེ་ཅ་ལག་བེག་ཇོག་ཁོག་ཆུང་པོ་དེ་དེ་ན་མོ་ཊ་ནང་བླུགས་རོགས། ཨ་ནི་ད་ལྟ་དུས་ཚོད་དེ་སླེབས་ཡོད་ན་དེ་ཇ་ཀེ་ཊི་དེ་ག་རང་པི་ཕུལ་སི་ལིབ་དུ་གྱོན་ར་ལེན་ཏག་ཏག་ཞིག་དེ་ས་ཆུ་ཡིན་གཅིག་མིན་ཁྱེར་ཞིག་མ་ཞིག་ལམ་ཁ་ཐང་ཅིག་འདུག་ད་འདི་ནས་ཞིག་ཡ་ཨ་ནི་གཞན་པ་ཨ་འདི་འདུག་རེད། ད་ད་ལྟ་ལོག་འགྲོ་གི་ར། ད་ལྟ་ཆུ་ཚོད་ཕལ་ཆེར་དང་པོ་བཟོས་ན་ཀོ་གཉིས་པ་ཟིན་རེད་འདུག་རོ། ཨ་འདི་ལ་ད་ནེཊ་ཝོག་ད་ཨོ་མ་ཕྱིན་མ་ཕྱིན་ནེཊ་ཝོག་སྐོར་མི་འདུག་ད། ཡ་ཡ་ད་དེ་མ་ཐོན་འགྲོ་རོ། བེག་དེ་ཡང་པོ་ཡོད་བསམ་སྟེ་ར། འདི་ན་ད་ཀེམ་ར་ཡི་ད་འདི་ཅ་ལག་ཚང་མ་ཡོད་ར། ཡང་དེ་བའིཀ་ལ་བཞག་མེད་ཨ། རིས་ཀི་ཕྱིན་མེད་ཡ། བརླག་སྲིད་ཡོད་རེད་མ་རེད། ཡ་ཡ། ད་དེ་མ་ཐོན་ཡོད་ག་རེ་བྱེད་རོ། ཁྱེད་ཚོ་ད་འདྲ་དེ་མ་ཅིག་ལྟ་དུ་དེ་བིའུ་ཅིག་དེ། ཨ་འདི་ལྟ། འོ་རེད། ད་ལྟ་ང་འདི་འོག་ལ་བརྗེད་སོང་ཨ། ད་དེ་ནས་ཤི་ད་ལྟ་འདི་སྒང་ལ་བརྗེད་སོང་ཨ། ད་དེ་ལ་ཕ་གི་ཅིག་བརྗེད་སོང་ཨ། དེ་ནས་མ་ལོག་འགྲོ་ཡ་ག་རེ་བྱེད་རོ། ཡ་ཡ། སྟོན་པ་བརྗེད་དུ་རོ། ལགས་སོ། དེ་ནས་ཡོང་བ་ན་རྗེས་ས་གསུམ་འདུག་རོ། གཅིག་ནང་ལོགས་བྱས། གཅིག་ནང་ལོགས་དེ་བྱས། དེ་ལ་སྟོན་པ་གསུམ། ལགས་སོ། ཡ། ད་མ་ཐོན་དུས་ད་འོད་གོ་སོ་བས། བྱུང་བ་རུ་མ། འདི་བཞིན་སླེབས་དེ་བྲག་ག་ལ་ནི། ཟམ་པ། ཟམ་པ་ད་རྙིང་པ་ཡིན་ཟེར་དེ་ཡོད། དེ་ཅི་འདུག་ར་ད། མི་འགྲོ་གི་མང་མ་ས། ཡོད་ཤེས་ན་སོ་འདུག་ང་དེ་འགྲོ་ཐུབ་ས་མ་རེད་ལས་ཞོ། ད་ག་འདྲ་འགྲོ་བར་ད། ཨོ་སོ་རིས་ཀི་ཤ། ང་འགྲོ་མེད་དེ་མ། རིས་ཀི། ཨ་རེ། ཡི་ད། སྐར་མ་40་48་ཟིན་གི་ད། དཀའ་ལས་འདུག་ད་ཆོར་བུ་ལས་ལ་མུ་ད་ད་དེ་ནས་རེད། མགོན་པོ་ཚུལ་གྱི་ཆུ་ཕྱེད་ཀ་གོ་གི་ཟེར། ཨོ། ཡ། ད་དེ་ཆུ་འགྲམ་དང་ཆུ་ཆེན་པོ་ཞིག་ཙམ་ཡར་འཛེགས་ལུས་དང་། Oh my god. ད་ནི་འགྲོ་ན་རང་ཅག་དེ་མ་རེད་རེད། ཨ་ནི། དེ་ནི་མ་ཌོ་ལོ་མ་ཀེ་ཧྥེ་ག་རེ། དེ་ཅིག་ཟོས་ཟེར་ད། ཡ་ད་ལམ་ཁ། ཨ་ཀེ། ཆོར་བ། ཨ་མ། ཡ་དེ་རེད། ད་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 རང་གི་ཆུ་ཞིག་གུ་གུ་ད། དེ་ཕར་འགྲོ་དུ་མ། ཨོ་ཧོ་ཧོ་ཧོ། ཡ་ལ་སོ་ར། ཨོ་ཧོ་ཧོ་ཧོ། དེ་ནི་ཕར་ལམ་ཁ་འགྲོ་གི་ཟེར་དེ། ཇུ་ལེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་འདི་འདི་ལས་རོགས་འོན་ཏེ་སི་ལམ་ཁ་ད་སྤུས་གཙང་རེད་ད། Zanskar Road། Ladakh Zanskar Road ཡོད་ད་དེ། ཧོ། ཀི་ཀི་ཀི་སོ་བི་ཏུ། ཧོ། ལམ་ཁ་ད་མ་རེད་ར། ལ་དྭགས་པོ་དེ་ལམ་ཁ་དཔེ་ཡག་པོ་རེད་ས་དེ་ཛང་སྐར་རོ་ཌི་ཡོ། ཨེ་མ་དེ་བཟོས་དེ་ཚོ་དཔེ་དེ་ཤི་ན་ཡོད་ལ་སོ། ད་ལྟ་བཟོས་ས་དེ་ད་མར་འགྲོ། ངས་སྐད་ཆ་དྲིས་ཡིན་པ་དེ་འདྲ། དེ་འདིར་བཞག་པ་རེད། མཐོང་གི་རེད་ད། དེ་མཐོང་གི་རེད། ངའི་རི་རྒྱབ་ལོ། ཆར་པ་བབས་པས་ཆར་པ། Oh my god. Okay. དབྱངས་སྒྲོན་ལ་ཊོ་ཕི། ཀརྨ་ལ་ཊོ་ཕི། ཉ་ཅོག་ལེ་ཊི་གཉིས་གཅིག་གཅིག་གཉིས། ཨོ་ཀེ། ཊོ་ཁོང་ཚོ་ལ་སྤྲད་ཨ། ཨོ་ཀེ། ཁོང་ཚོ་ལ་གཅིག་གཅིག་སྤྲད་ཨ། ཝ། བའི། བའི། ཨང་ཀ་ཏིས་ཡང་། ཨོ་ཕོར་ཊུ་ཆ་ཤ་ཁ་ཅིག་ན་ཅི། ལུག་གི་ན་ག་རེ་ན་ག་རེ་ཕྱིན་ན། ཡ་ནོ། ཡིན་ས་རེད་ཨ། ཨ། འདི་ཟམ་པ་རྙིང་པ་ཟེར། བྲག་འདི་ག་འདྲ་ཆགས་འདུག་ཡ་ད། འདི་གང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 ་སླེབས་འདུག་བ། འདུག་ལེ་ལ། 78འདུག་ར། གླེ་212རེད་ཤག་པ་ཏམ་22། ཨོ་ཡེ། ད། པ་ཏམ་མི་ས་སྐུ་འདྲ་ཞིག་བཞེངས་གི་འདུག་ར། ད་འདི་ཚང་མ་ཛང་སྐར་ཝེ་ལི་ན་རེད་ཤག་ར། འོ། ད་དགོན་པ་དེ་མིང་ཧ་མ་སོང་དེ་ནི་ཕར་དེ་ལྟ་བ་ར། ད་ང་དེ་ནི། མོ་ནི་མོ་ན་སི་ཊི་ཛང་སྐར་འདུག་ར། ད་ལྟ་འདི་ནས་ཞིག་ད་ལྟ་ང་ཚོ་འདི་ལ་ཇོ་ལགས་དེ་འདྲས་ད་ལྟ་སི་ཀིམ་ནས་ཇོ་ལགས་མང་པོ་ཐུག་སོང་འདི་ལ་ར། ཡ་ཡ། ཇ་ཆོག་ནས། ཨོ་ཀེ། ཡ་ཡ། ཨ་ནི་སི་ཀིམ་ནས་ད་ལྟ་ང་ཚོ་ཇོ་ལགས་ཁ་ཤས་ཐུག་སོང་བོད་པ་རེད་འདུག་འདི་ནས་ཞིག་ད་ལྟ་གུ་རུ་གི་སྐུ་འདྲ་དེ་མཐོང་སོང་བ། ད་དགོན་པ་མཇལ་རོགས། ད་དེ་རིང་ང་ཕལ་ཆེར་དེ་པ་ཏམ་ནང་ལ་བསྡད་ཡིན་ཟེར། ག་ཅི་ལབ་ན། ད་དུང་ང་འདི་མ་འགྲོ་བ་ནི་སུ་སུ་4་5་བཏང་འགྲོ་དགོས་ཟེར་ན་དགོང་དག་ཕྱི་པོ་ཞིག་ཟེར་ར། འདི་ཅི་ད་ལ་རྒྱབ་རྒྱབ་ལེ་ར་འོང་འདུག་སུ། ཡ་ལ་སོ། ཡ་ལ་སོ་ད། དེ་ནས་དགོན་པའི་ནང་ལོགས་ཨ་ར། འདུག་སེ་ངས་སྟོན་པ་ཡིན་ན། ཨ་ནི་དང་པོ་ལ། ཨ་ཡོ། ཕྱག་ཅིག་འཚལ། ཨོཾ་མ་ཎི་པདྨེ་ཧཱུྃ། འདུག་ཕྱིན་ད་ལྟ་འདུག་སེ་བ་ན་མི་ཉན་པ་ནི་འདུག་དེ་ནས་ཤིག་འདུག་ཕྱིན། ཨོཾ་མ་ཎི་པདྨེ་ཧཱུྃ། ལ་སོ། ཨོཾ་མ་ཎི་ཨ་ར་ཨོ་ཡི་དོར་དོ་ཀུན་སོང་ནི་སོ་པ་རེད་བསམ་སྟེ། ཨའི། དེ་ཨོ་ནོ་ཞུ་ཐབས། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་དེ་གི་དཔེ་ཆ་ཚང་མ་ཡོད་སྙིང་པོ་རོ། ཨོཾ་མ་ཎི་པདྨེ་ཧཱུྃ། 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 རེད། ཨོ། སྒོ་ཡོད་ཆུང་ཆུང་འདུག་ཨ་ཅེ་ཉི་མ་ལ། ཨོ་ཟི་མ། ཨོ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི། ཨོཾ་མ་ཎི་པདྨེ་ཧཱུྃ། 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 ད་མོ་ནི་དགོན་པ་རེད། ལོ་600་ཙམ་ད་འདུག་ཕྱིན་ནས་འདི་རེད་འདུག་ཡ། ནི་ལོ་600་ཙམ་རྙིང་པ་རེད་ཤག་ལགས་སོ། འདི་ནས་ཞིག་ད་སྐུ་འདྲ་ང་ས་རྙིང་པ་དེ་འདུག་ར། ནི་ང་རང་ར་སོ་ད་ཆེན་པོ་ཡིན་བསམ་གི་ད་དེ་འདྲའི་གོ་སྐབས་དེ་འདྲ་རག་ནི་ཡོད། ཡ་ལགས་སོ། ད་ཞེ་དྲག་ཞེ་དྲག་ཅི་མ་ག་ཅི་ཟེར་ད་དེ་རིང་ཕལ་ཆེར་སླེབས་པ་འདུག་འགྲོ་བ་ན་ང་ཆུ་ཚོད་3་4་འགོར་གི་ཟེར་སླེབས་པ་འདུག་ཨ་ནི་ང་ད་དུང་པི་ལ་ནིང་ཧ་གོ་མ་ད་བའི་ཀ་རང་ཕྱིན་འགྲོ་སྲིད་ཡོད་རེད་ཡ། མ་རེད། ལྟ་འོ་ད། ཡ། ལགས་སོ། བ་ཕྱུགས་ཀྱི་བཅོམ་ཉ། ཨ་ནི་དགུན་ཁ་མེ་བཏང་ཡ། དགུན་ཁ་མེ་བཏང་ཡ་བེད་སྤྱོད་དགོས་རོ། དེ་ནས་ཞིག་དེ་ཕ་ཡི་གང་འགྲོ་ཞིག་ཏུ་རོ་ཞིག་ཀྱང་། ད་ཐུག་རི་གང་རེ་ཞིག་དང་། ལས་བསམ་པ་གསར་བ། ད་ལྟ་དབྱིན་ཇི་དེ་ནི་ཐུག་སོ་ཚང་མ་འདི་ཞིག་ཀླད་ནི་མི་དེ། ད་ནམ་ཤིང་ཀུ་ལ། ཤིང་ཀུ་ལ་ཆགས་འགྲོ་ངེས་དེ་ནང་ཚོད། ཡ། ཆུ་གང་དེ་རེད་དེ། བསམ་པ་ཡ་འགྲིག་གི་འདུག་ར་ཞུ་དགོས་ར་ཞིག་ང་མ་ཐོན་ཡོང་པ་ཤོར་ཀ། པ་ལ་གང་ཞིག་ཏུ་རོ། ཞི་ཆ་ཞིག་འདུག་ཞི་ཆ་ཞིག་བར་དན་དགོན་པ། ཨོཾ་མ་ཎི་པདྨེ་ཧཱུྃ། བར་དན་དགོན་པ་རེད་ཤག་ཨོཾ་མ་ཎི་པདྨེ་ཧཱུྃ། ཨོ། བོ་ཊར་ཀོ་རོ་སིང་ལ་ར་ནང་རྡོ་ཆུང་པོ་དེ་འདུག་ད་གི། ང་ཚོ་བའིག་དེ་གི་ཨོཕ་རོ་ཌིང་བའིག་མ་ར་ཁེ་གི་ཡོད་བ། འདི་ཡིན་ཟེར་ཕལ་ཆེར་བུ། ད་འདི་ག་ལ་བར་ད། པ་ཏམ། པ་ཏམ་གའོ། ཨ་ཟེར། ཐོང་གོ་ད་ནག་པའི་སྐོར་རེ་ཞིག་མཆོད་རྟེན། ཕར་ཊརན་དང་པོ་པ་ཏམ་ལ་ཟེར་ན་ཕིའུལ་ཅི་ལུ་རོ། དེ་མ་ཅིད་དུ་ཞུ། ས་ཁང་། ཡ་ད་དེ་པ་ཏམ་གྱི་བ་ཟ། སྣུམ་ཅིག་རྒྱང་ར། དེ་ནས་རུམ་ཅིག་ཆེ་བ་དང་ཆུ་ཚོད་4་5་བར་དུ་5་བ་6་པ་7་པ་8་པ། འགྲོ་ཤེས་ན་8་པ་སོ་སླེབས་འགྲོ་རང་ལས་ད། གང་བྱེད་དུ། ཡོ། པ་ཏམ། ཟངས་དཀར། ཀུན་བདེ་གླིང་རིན་པོ་ཆེ། སྐུ་པར་དུ་ར། ཡ་ད་ནི་ལྔ་པ་སེམས་སུ་ར། ལྔ་པ། དྲུག་པ་བདུན་པ་བརྒྱད་པ་དགུ་པ། ལས་ཤོར་ན་དགུ་པ་སུ་ལས་རུ་ད། ད་ལྟ་ཡི་རེ་ཞུ་ར། ཡ་ཡ། ད་རི་ག་ཚོད་རྒྱབ་ལ་རྒྱན་ལེར་གཉིས་གསུམ། ནུ་རོ། ཡ། བེག་ཨབ་བཟོས་ནས་བག་པོ་བཟོས་ནས་ཡོད་དེ་ཡ་དུ་རེད། འོ་ད་དེ་ནི་ཕར་འགྲོ་དགོས་ས་ཕར་འགྲོ་ན་ཆར་པ་ཞིག་ད་ང་འགྲོ་ཡ་མེད་རོ། དེ་གི་ལམ་ཁ་སྟོན་ད་དེ་ནི་ཕར་འགྲོ་དགོས་ས་ཨ་ནི་ཕར་ནི་བུར་ཆར་པ་ཞིག་ད་ད་རེས། པ་ཏུམ་ལ་སྤྲད་ཅིག་ལྷོད་ལྷོད་ཞིག་དེ་ཡིན་ད། Welcome His Holiness the 14th Dalai Lama to Zanskar Valley. ཡ། བཞི་དང་ལྔ་པ་ཟིན་འདུག་ད་ཀི་ལོ་མི་ཊར་300་ཏག་ཏག་འགྲོ་ས་དེ། ང་འདི་རྗེས་ལམ་ལ་གོམ་པ་རྗེས་ཚུར་རུམ་ལ་འགྲོ་ར། སོབ་སོབ་ཞིག་རེད་ཟིན་འདུག་མ་རེད། སང་ཉིན་སླེབས་ལ་མར་ཐོན་འགྲོ། བ་ཚ་བ་ནས་བར་དུ། ཝེ། དེ་དབང་ན་སོ་ཕོ་བྲང་བར་དུ། གོམ་པ་ཕ་ཡི། ན་གོམ་པ་ནི་ཡོང་པ་ན་པར་ཤ་བི་ལེ་ཞིག་ཟེར་ར། ཨ་ནི། ད་དེ་ལ་གོམ་པ་བྱེད་ག་འགྲོ་ན་དེ་ནི་མ་ཡིན་ཟེར་ལ་འགའ། གར་ཤ་དགོན་པ། ཨ་ལེ་གར་ཚང་དགོན་པ། ལགས་སོ། ད་འདུག་སེ་ཡོད་ག་ལ་ཨ་ནི། སྐུ་འདྲ། ཡ་ལགས་སོ། ད་ལོ་900་ཙམ་རྙིང་པ་ཞིག་རེད་བ། ཡ་ལགས་སོ། ད་འདུག་སེ་ནི། རྙིང་པ་ལོ་900་ཙམ་ལ། ཨོ་རེད་རེད། རྙིང་པ་རེད། རྙིང་པ་ལ་ཨོ་ལོ་900་ཙམ། ཇེ་རེ་སི། གར་ཤ་དགོན་པ། གར་ཤ་དགོན་པ་དེ་ནས་ཡར་དེ་ར་གར་ཤ་དགོན་པ། དེ་གང་རེད་ཤག་འོ་དེ་ནས་ཡར་སོང་མ་རེད། ད་ད་རེས། ལས་འགྲོ་ཐུབ་ས་མ་རེད། ཡ་ད་འདུག་སེ་ཡོད་ག་ལ། གར་ཤ་དགོན་པ། དེའི་འགྲེལ་བཤད་རུ་བཞིན་ན་འདུག་ཕྱིན་ནས། པར་རྒྱག་ཆོག་མ་རེད་ས། འདི་ནས་ཤི་དང་འདྲ་ཉིད་དུ་ཟིན་ན་ཡོང་རོགས། ཡ་ད་ད་ལྟ་དགོན་པའི་ནང་ལོགས་ལ་བརྙན་ཐུང་རྒྱག་ཆོག་མི་འདུག་ར། ཨ་ནི་དགོན་པའི་ནང་ལོགས་རྒྱག་མི་རོགས། ལགས་སོ། ཨ་ནི་དེ་མ་ད་པ་ཏུམ་གཞིས་ཆགས་ཕ་གི་འདུག་ར། ཕ་གི་འགྲོ་ཡིན། ཨོ་ཡ་ལགས་སོ། ད་ལྟ་དགོན་པའི་གི་བཟོ་བཅོས་རྒྱབ་པ་ཞིག་འདུག་འདི་གསར་པ་རེད་ཤག་གཞན་པ་ནང་ལོགས་ཀྱི་ད་སྐུ་འདྲ་དང་ཚང་མ་ཡོད་ར། ཕལ་ཆེར་ད་ལོ་800་800་ལོས་འདུག་རོ། ཡིན་ནའི་ད་ལྟ་འདི་ཕྱི་ལོགས་འདི་ད་ཅིག་ཁ་ཤས་གསར་པ་བཟོས་ཤག་རོ། དྲུག་པ་ཟིན་འགྲོ་གི་ན། ཨ་ནི་བ་རོ་མི་ཡ་ད་རེས་པ་ཏུམ་ལ་བསྡད་ཡིན། ཡ་ཡ་ལགས་སོ། མ་ཧཱ་ཀཱ་ལ། དྷརྨ་རཱ་ཛ། དྷརྨ་རཱ་ཛ་ནི་མ་ཧཱ་ཀཱ་ལ། མ་ཧཱ་ཀཱ་ལ་དཔལ་ལྡན་ལྷ་མོ་རེད། སེམས་ཤུགས། ཡ་ད། ཞི་ལི། སྟོང་པ་ཐོན་སོང་ལེ། ཨོ་ཁེ། ད། ལགས་སོ། ཡ་ད་ལྟ་ཧོ་ཊེལ་ཛམ་བྷ་ལ། ཛམ་བྷ་ལ་ཧོ་ཊེལ་བསྡད་ཡོད་རོ། ཨ་ནི་ད་ལྟ་ད་གིན་འབྱོར་རེད། ད་ང་ད་གིན་ཆུ་ཚོད་5་པ་5་ཉེ་འབྱོར་སོང་། ག་རི་སྐོར་ཕ་གིའི་གླེ་ལ་ཐོན་སོང་། ཆུ་ཚོད་3་ཟེར་དུས་ཨ་ནི་ཆར་པ་བབས་གི་འདུག་གནམ་གཤིས་འདུག་ཟིན། ཨ་ནི་ང་འགྲོ་མེད་བ། ཨ་ནི་དེ་ནི་དགོན་པ་དེ་གའི་ཚང་མ་མཇལ་ཕྱིན་པ། ཏག་ཏག་ད་དགོན་པ་དེ་གའི་མཇལ་དཔེ་ཡག་པོ་རག་སོང་། ད་ད་ལྟ་ཡར་སོང་ད་ལྟ་རྒྱལ་པོ་པོ་རི་ཤིན་དེ་སླེབས་ཟེར་ར། ཨ་ནི་ཀོ་ཧྥི་ཞིག་འཐུང་ག་འགྲོ་ཡིན། ད་ཝའི་ཕའི་སིག་ནལ་རུམ་པ་འདུག་ར། ཕྱི་ལོགས་ཝའི་ཕའི་ཡོད་མ་རེད། ངའི་ལམ་པ་ཅོག་ལ་ཤོར་ལབ་པ། So let's see. ཊ་ཕིག་ཡོད་དེ། ད་འདི་ལམ་ཁ་ད་ག་པར་འགྲོ་གི་མིན་ཧ་གོ་མ་སོང་། སོ། ཡ་བའིག་དེ་བཞག་ཡོད་རོ། ཨ་ནི། ཡ་ད་དེ་འདྲའི། ཨོ་དེ་དེ་སོ། ཨོ། ག་དུས་སླེབས། Solo ride, solo ride. དངོས་གནས་སོ་ལོ་ལེན་པས། སོ་ལོ་ལེན། ག་དུས་སླེབས། ང་ད་ཉི་མ་བདུན་བརྒྱད་འགྲོ་སོང་། ཤིན་དེ་ག་རང་ལ། མ་རེད་མ་རེད། ཤིམ་ལ་ནས་ནར་ཀན་ཌ་ཀལ་པ་སྤི་ཏི་ཏ་པོ། དེ་ལས། མ་གི། The coffee store. The coffee store. ད་ཝལ་ལྡན་པ། དགོང་དག་ཁ་ལག་ཞིག་ད་རྒྱལ་པོ་ལ་ཡིན་འདུག་རྒྱལ་པོ་ཁ་ལག་ཞིག་དགོང་དག་ཁ་ལག་ཞིག་ཟ་ད། ཡ་ད་ད་འདི་དེ། ད་ལྟ་ངེད་ལ་ངེད་ཀྱི་མཐོང་ས་ར་ཡོད་ན། ད་འདི་ན་ཞིག་ད་ལྟ་ང་ཚོ་རྒྱལ་པོ་ང་གཉིས་ད་ལྟ། ད་དེ། པ་ཏུང་ལ་དེ་ཅི་ནི་ད་ཐུག་སོང་ར། ཨ་ནི་ད་ལྟ་རྒྱལ་པོ་ཁོ་རང་ནི་ཁ་སང་ནི་ད་ལྟ་སོ་ལོ་ར་ཅིག་འགྲོ་བསྡད་ཤག་འདུག་ད་དེ་དེ་དགོང་དག་ཁ་ལག་ཟ་ག་སླེབས་པ། ཨ་ནི་རྒྱལ་པོ་ལགས། ཨ་ནི་ད་ལྟ་སོ་ལོ་ར་དེ་ག་ཚོད་འགྲོ། ས་ཕ་ནི་ག་ནི་ལ་ཤིམ་ལ་རེ་ཚང་མ་བསྐོར་ནས། ད་ངེད་ཀ་ཅིག་དེ་ཤིམ་ལ་ནས་འགྲོ་དང་ཤིམ་ལ་སྤི་ཏི། སྤི་ཏི་གང་ས་སླེབས་རོ། ཅི་བ་རོ། རེད། ཅེས་རྣམ་པ་ཚོ་ལྟ་དང་རོ། རེད། ང་ཚ་བོ་དྲོ་བ་ཆེན་པོ་རེད། ང་དེ་རིང་ག་རེ་འགྲོ་ཟེར་ན་སོ་ལོ་གཉིས་ཐུག་རོ། འདི་ཞིག་ཡོད་ད། རེད་ད། དཔེ་སྐྱིད་པོ་བྱུང་བསམ་བསམ་སྐྱིད་པོ་བྱུང་ཟེར་བད་ཁོ་ར་འདི་རེད་ཤག་ངས་སོ་ལོ་ལ་ཁེ་ཕན་ག་རེ་བྱུང་ཡོད། ད་ང་ཚོ་ཡུ་ཊུབ་བཟོ་གི་རེད། བརྙན་ཐུང་རྒྱག་གི་རེད། ས་ཆ་སྐྱིད་པོ་སླེབས་ཀྱི་འདུག་ཟེར་ན་དཀའ་ངལ་འཕྲད་འདུག་དཀའ་ནས་ཨ་ནི་ཡུ་ཊུབ་དེ་ད་དཔེར་ན་ཆ་བཞག་སོ་སོ་རོགས་པ་གཞན་པ་ཞིག་ཡུ་ཊུབ་མ་བཟོ་མཁན་ཅིག་ཡིན་པ་ཡིན་ན། ད་ངས་དུས་ཚོད་མང་པོ་བཏང་ན་ཡང་ཕར་ཕྱོགས་དེ་ཡོང་གི་རེད་བ། བྱེད་སྟངས་ད་གལ་ད་ལབ་ཀྱི་མ་རེད། ངའི་སེམས་ནང་ལ་ངེས་པར་འཇོག་དེ་ཡིན་དུས་ད་སོ་སོ་སོ་གཅིག་པོ་ཐོན་འགྲོ་ན་ག་བ་ཀ་ཀ་ག་བ་ཉེ་ཉེ་ག་བ་ཟ་ཟ། Freedom, freedom རེད་ད། Freedom, freedom རེད་ད། སོ་སོ་ཨེཌ་ཝན་ཊེཇ་ཡོད་རེད། ཡིན་ནའི་ཌིས་ཨེཌ་ཝན་ཊེཇ་མེད་ན་ས་ཆ་སྐྱིད་པོ་ལ་པར་ཅིག་རྒྱག་དགོས་བསམ་ན་ཡང་པར་རྒྱག་གི་མི་རག་གི། རེད་ད། སོ་སོ་སེལ་ཕི་འགྲོ་རྒྱག་པར་པར་བཞག་བྱས་རེད། བྱིས་པ་ད་འགྲིག་ཤག་དཔེ་སྐྱིད་པོ་འདུག་རེད། ཌྲིམ་རའིཌ་རེད། རེད་རེད། ད་ནི་འདུག་སེ་ནི་རྒྱལ་པོ་ལ་ཁོ་རང་ཐུགས་ཀྱི་དགའ་མོ་བྱུང་སོང་ར། ང་ནི་ཧ་གོ་མ་སོང་། དེ་ལ་ལས་ནི་ཁ་སང་ནས་སོ་ལོ་རའིཌ་འགྲོ་དེ་ཞིག་ར། ཨ་ནི་རྒྱལ་པོ་ལགས་ཀྱིས་ད་ལྟ་ཨེ་པི་སོཌ་དེ་གི་རྗེས་ལི་གི་ད་ངའི་ཨ་སྟི་ཕལ་ཆེར་ཕལ་ཆེར་ད་ཉི་མ་གཅིག་གཉིས་ནས་སླེབས་འགྲོ་ར། རྒྱལ་པོ་ལགས་ཨ་ཅི་ད་རྗེས་ལ་མོ་དེ་ཨེ་པི་སོཌ་དེ་མེད་རེ་མེད་ལི་གི་རེད། ཕུལ་ཨོན་གོ་ར། ཨ་ནི་ད་སོ་ལོ་རའིཌ་འགྲོ་ན་ཧ་གོ་ར། འོ་དེ་ཁེ་ཕན་དེ་ག་རང་ཡིན། སོ་སོ་ག་རེ་བྱེད་ཀྱི་རེད། ཡ་ཡ། ཨ་ནི་རྒྱལ་པོ་ལགས་ཐུགས་དེ་དགའ་བོ་བྱུང་སོང་། ཡ་ཡ་ལགས་སོ། ད་ཌི་ནར་ཅིག་ཟ། ཨ་ནི་སང་ཉིན་ང་དེ་ནི་མ་གླེ་ལ་ཐོན་འགྲོ་ཡ་རེད། གླེ་ཆུ་ཚོད་3་ལང་ག་རེད་ཤག་ཨ་ནི་གླེ་ལ་ད་རེས་བརྙན་ཐུང་དེ་ག་རང་ཙམ་ཤོག་མ་རེད། སང་ཉིན་སར་པ་རའི་ཛི། ཡ་ཡ་ཨོ། འོ་དེ་ལས་ནང་ལོགས་ག་ཚོད་དུ་བ་ཁང་ཡ་འཇོག་དེ། ནང་ལོགས་ག་ཚོད་དུ་བ་ཁང་ཡ་འཇོག་དེ་ཨེག་ཛོསཊ་ཕེན་ཡོད་ས་མ་དེ་གི་འདུག་ས་ར། ཚང་མ་འདི་ནང་ཁང་ཡ་དུ་བ། ཡ་ཡིན་ནི་གེམ་དེ་ད་ཝའི་ཕའི་པའི་མུ་མཐུད་ཡོད་ཅག་སོང་མི་ཤེས་པ་ད་ཝའི་ཕའི་ད་མེན་རོ། ཡ་ཡ་ཨ་ནི་ད་རེས་ཀྱི་བརྙན་ཐུང་དེ་ག་ཙམ་ཞིག་ར། ལགས་སོ། ཨ་ནི་རྒྱལ་པོ་ལགས་ཐུག་ནས་དགའ་བོ་བྱུང་སོང་། ལགས་སོ། ཨ་ནི་ད་གི་ཨ་ནི་རྗེས་ཀྱི་བརྙན་ཐུང་ནང་མགྱོགས་པོ་མཇལ་བྱུང་།